ཆེས་ཐོག་མ་དེ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ད་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་4གི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་གསར་ཁང་ད་ལྟ་Fox News་ལབ་མཁན་དེ་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ལ་ཁའོ་ད་ཅིག་བཅར་འདྲི་ཅིག་བྱས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་ད་ལྟ་ད་ཅིག་བཅར་འདྲི་བྱས་ནང་ལ་ད་ལྟ་ཁ་སང་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་ཆོད་བཟོ་ར་བཞག་ཐུབ་པའི་གང་ལྟར་ད་རེ་བ་ཞེ་བོ་ཅིག་གང་ལྟར་ཡོད་ཟེར། ཨ་ནི་དེ་འདྲའི་གྲོས་ཆོད་ཅིག་བཞག་ཐུབ་ཡ་ཙམ་མ་ཡིན་པ་ད་དེ་ད་ལྟ་གྲོས་ཆོད་སུ་ནང་ལ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ད་ཅིག་ཆ་རྐྱེན་མང་པོ་ཡོད་ན་ནི་ད་ད་ལྟའི་ཆ་གང་ལྟར་ཨ་རི་ཁའོ་ད་ཅིག་ཆ་རྐྱེན་ཡིན་ན་མིན་ན་ཡང་མིན་ན་ཆ་རྐྱེན་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་དེ་ད་དེ་ཨི་རན་ངོས་ནས་གང་ལྟར་གང་མགྱོགས་མགྱོགས་སྒོ་ཕྱེ་དེ་ད་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་དེ་ཡིན། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ནི་ཨི་རན་ངོས་ནས་རྦད་དེ་གང་མགྱོགས་མགྱོགས་ད་ཨ་རི་མཉམ་དུ་གྲོས་ཆོད་ཅིག་བཞག་ག་ཡིན་ན་རེད། ཡང་མིན་ན་ནི་ད་དེ་ད་ལྟ་མཚོ་ལམ་དེ་གང་མགྱོགས་མགྱོགས་སྒོ་ཕྱེ་འོ་རེད། ད་གལ་སྲིད་ཨི་རན་ངོས་ནས་ད་རུང་རྦད་དེ་དུས་ཚོད་འདྲ་བོ་ཞིག་གང་ལྟར་ནར་འགྱངས་ཞིག་ད་དེ་གྲོས་ཆོད་མ་བཞག་ཡིན་ན་ཡང་ད་དེ་གང་ལྟར་མཚོ་ལམ་དེ་སྒོ་རུ་མ་ཕྱེ་བ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་ནི་ཡང་ཨ་རི་ངོས་ནས་ཕར་ཨི་རན་ལ་ཁའོ་ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་བོ་ཅིག་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་དམག་འཁྲུག་དེ་འགོ་ནས་ཁའོ་ད་ཅིག་འགོ་ཚུར་བཙུགས་ཡས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ལ་ཡང་དེ་འདྲའི་གང་ལྟར་ད་ཉེན་བརྡ་ཅིག་གང་ལྟར་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གང་ལྟར་ཅིག་བཏང་ཅིག་ད་ནི་གང་ལྟར་སྲིད་འཛིན་ཁྲམ་གྱིས་དེ་འདྲའི་ཉེན་བརྡ་སོགས་ཅིག་བཏང་གི་ཡོད་པ་ཡིན་ན་ཡང་ད་ཡང་དེ་ད་ལྟ་ཉེན་བརྡ་བཏང་ཚུལ་ལ་ཨི་རན་གྱིས་ད་ཅིག་ལན་སྤྲད་སྟངས་རེད། ཨ་ནི་དམིགས་སུ་བཀར་བྱས་ད་སྲིད་འཛིན་ཁྲམ་ངོས་ནས་ད་ད་ལྟའི་ཆར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཅིག་བཞག་ཐུབ་ཀྱི་ཡོད་པའི་བཟོ་འདྲ་ཡང་མིན་ན་ད་ཨི་རན་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ཨི་རན་གྱིས་སྒོ་ཕྱེ་གི་ཡོད་དེ་འདྲའི་དེ་འདྲའི་གང་ལྟར་འགྲེལ་བཤད་རྒྱག་ཡ་སྐོར་ལ་ཨ་ནི་ཡང་དེ་ཚོ་གང་ལྟར་གསལ་བསྒྲགས་བྱས་ཚེ་གང་ལ་ཨི་རན་གྱིས་ཡང་ཏོག་ཙམ་གང་ལྟར་འགྲེལ་བཤད་ལོགས་ཀ་དེར་རྒྱག་གི་འདུག་བ། ད་དེ་ཡང་དང་པོ་དེ་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ལྟའི་ཆར་ལ་ཨི་རན་དང་ཨ་རི་གཉིས་བར་ལ་ཁ་ལོ་ད་ཅིག་གྲོས་ཆོད་བཟོ་འདྲ་ཞིག་བཞག་གི་ཡོད་བ། ཡང་མིན་ན་ཨི་རན་གྱི་འགྲམ་ལ་ཡོད་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ཨི་རན་སྒོ་ཕྱེ་གི་ཡོད་དེ་འདྲའི་གསལ་བསྒྲགས་ཁོ་རང་ཨི་རན་གྱིས་བྱེད་ཀྱི་ཁོ་རང་མི་འདུག་བ། དེ་ལས་ལྡོག་སྟེ་ཨི་རན་གྱིས་ག་རེ་གསལ་བསྒྲགས་བྱས་ལབ་ན་ད་འདི་ད་ལྟའི་ཆར་ཨི་རན་དང་ཨ་ནི་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་གི་གང་ལྟར་ཕར་ཕྱོགས་དེ་ལ་ཡོད་རྒྱུ་གི་ཨ་ནི་ཨ་རབ་རྒྱལ་ཁབ་ཨོ་མན་གཉིས་བར་ལ་ད་ལྟའི་ཆར་ལ་གྲོས་བསྡུར་བྱས་ཡོད་རེད་ཟེར། ཨ་ནི་ཁོ་གཉིས་གྲོས་བསྡུར་བྱས་མ་གཏོགས་ཨ་རི་དང་ཨི་རན་དེ་ལ་གས་གྲོས་བསྡུར་བྱེད་ཀྱི་ཡོད་མ་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ཁོ་གཉིས་གྲོས་བསྡུར་བྱེད་མཁན་ད་འདི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བཤད་པ་ནང་ལྟར་གྱི་ཨ་ནི་དེ་གི་མཚོ་ལམ་དེ་སྒོ་ཕྱེ་ཡ་ཆེད་དུ་དེ་འདྲའི་གྲོས་བསྡུར་དེ་འདྲ་གས་བྱེད་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ཁོ་གཉིས་གྲོས་བསྡུར་བྱེད་ད་དེ་དང་པོ་དེ་ལ་ད་ལྟ་ཟེར་ལ་ད་དེ་མཚོ་ལམ་དེ་ཨི་རན་དང་ཁ་ཟེར་དེ་ད་ལྟ་ཨ་རབ་རྒྱལ་ཁབ་ཨོ་མན་གཉིས་ངོས་ནས་ག་འདྲ་སྟངས་འཛིན་བྱེད་འདུག་ད་དེ་ག་རེ་ཟེར་ན་དེ་མཚོ་ལམ་དེ་གི་ལམ་པ་ག་ད་གཞན་པ་ཅིག་ཕར་ཕྱོགས་ཨོ་མན་འགྲམ་ལ་ཡོད་རེད། གཞན་པ་ཕྱོགས་གཅིག་ད་ལྟ་ཨི་རན་འགྲམ་ལ། ཨ་ནི་དེ་གཉིས་དཀྱིལ་མ་དེ་ལམ་པ་ཅིག་རེད། ད་དཀྱིལ་མ་དེ་སྤྱིར་བཏང་རྒྱལ་སྤྱིའི་མཚོ་ལམ་བརྩི་གི་ཡོད་རེད། དེ་ན་གང་ལྟར་ཕྱོགས་གཉིས་ཨི་རན་དང་ཨོ་མན་ཡོད་རེད། འོ་ད་ས་ཁོ་གཉིས་ཀྱིས་ད་དེ་ག་འདྲ་སྟངས་འཛིན་བྱེད་ག་ལ་གྲོས་བསྡུར་བྱས་མ་གཏོགས། དེ་ཁོ་ད་ལྟ་སྲིད་འཛིན་ཁྲམ་གྱིས་བཤད་པ་ནང་ལྟར་སྒོ་ཕྱེ་དེ་འདྲ་གྲོས་བསྡུར་དེ་གས་བྱེད་ཀྱི་ཡོད་མ་རེད་ལབ་ནས་དེ་འདྲ་ཡང་གང་ལྟར་བས་ད་ཅིག་གང་ལྟར་ཨི་རན་གྱིས་གསལ་བསྒྲགས་དེ་འདྲ་ཅིག་བྱས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ཨི་རན་གྱིས་ལབ་ཡ་བྱས་ན་ད་ད་ལྟ་དེ་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་དང་ཨོ་མན་གཉིས་གྲོས་བསྡུར་བྱས་ཙང་ད་ད་ལྟའི་ཆ་ལ་ག་ལ་གང་འཚམ་བས་དེ་མཇུག་སྒྲིལ་གྱི་ཡོད་པ་ཡང་མིན་ད་ལྟའི་ཆ་ལ་ག་ལ་གང་འཚམ་བས་ད་ཅིག་བས་དེ་ག་ལ་ད་མཐའ་མ་གི་ཐག་གཅོད་ཚོ་བྱས་ཚར་ཡོད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་འདུག་ད་ཡིན་ན་མཐའ་མ་གི་ཐག་གཅོད་བྱས་ཚར་ཡོད་པ་ཡིན་ན་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ལབ་པ་ནང་ལྟར་གྱི་གང་ལྟར་ད་དེ་སྒོ་ཕྱེ་དེ་འདྲའི་སྐད་ཆ་དེ་འདྲ་གས་ཅིག་བཤད་ཀྱི་མི་འདུག་དེ་འདྲ་སོང་ཙང་གང་ལྟར་སྲིད་འཛིན་ཁྲམ་གྱིས་གསལ་བསྒྲགས་བྱས་དང་ཨ་ནི་ཨི་རན་གྱིས་ཡང་གསལ་བསྒྲགས་བྱས་དང་དེ་གང་ལྟར་འགལ་ཟླ་བཟོ་འདྲ་ཆགས་ཀྱི་ཡོད་དེ་འདྲའི། ད་གནས་སྟངས་ཤིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ཨི་རན་དང་ཨ་ནི་ཨ་རབ་རྒྱལ་ཁབ་ད་ལྟ་ཨོ་མན་གཉིས་བར་ལ་ཡང་གྲོས་བསྡུར་བྱས་སོགས་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་གིས་ལབ་ཡ་བྱས་ན། ད་ད་ལྟའི་ཆར་ལ་ཨི་རན་དང་ཨོ་མན་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་ཨ་རི་ཡང་གང་ལྟར་ད་ཅིག་འཛུལ་ཞུགས་བྱས། འཛུལ་ཞུགས་བྱས་ཙམ་མ་ཡིན་པ། ཨོ་མན་དང་ཨི་རན་མཉམ་དུ་ཨ་ནི་ཨ་རི་ངོས་ནས་གང་ལྟར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་སྒང་ལ་གྲོས་བསྡུར་དེ་འདྲ་ཁོ་ཚོ་མཉམ་དུ་གྲོས་བསྡུར་བྱས་ཡིན་ཟེར། ད་སྤྱིར་བཏང་གྲོས་བསྡུར་བྱས་རྗེས་ཅིག་འབྲས་བུ་ཐོན་ཡ་བཟོ་འདྲ་དང་གྲོས་བསྡུར་བྱས་རྗེས་པའི་མཐའ་མ་གི་ཐག་གཅོད་ཚོ་གལ་ཆེ་ཐུབ་ཡ་མ་རེད། དེ་ན་གང་ལྟར་ ཁོ་ཚོ་མཉམ་དུ་གྲོས་བསྡུར་བྱས་ཡོད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ཨི་རན་ཨོ་མན་གང་ལྟར་ཁོ་ཚོ་གསུམ་བར་ལ་གྲོས་བསྡུར་འདྲ་བོ་བྱེད་སྐབས་སུ་ད་ད་ལྟ་རང་གི་ཁ་ལོ་ད་ཅིག་ཨ་རི་གི་དམིགས་ཡུལ་ཡིན་ན་མིན་ན་ད་དེ་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz གཅིག་རེད། དེ་ཙམ་མ་ཡིན་པ་ད་ཕར་ཕྱོགས་དེ་ལ་ད་ཧུ་ཐི་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་མཚོ་དམར་པོ་གི་མཚོ་ལམ་ད་ལྟ་བྷ་བ་མན་དུབ་ལབ་མཁན་རེད་བ། ད་དེ་གཉིས་སྒོ་ཕྱེ་ད་ཨ་རི་གི་ད་ཆ་རྐྱེན་དང་པོ་དེ་ཡང་མིན་ན་དེ་ད་ལྟ་གི་དམིགས་ཡུལ་གཙོ་བོ་དེ་ཆགས་རེད། ད་འདི་གི་རྗེས་ནས་ད་གཞི་ནས་ད་ལྟ་ཨི་རན་གི་རྡུལ་ཕྲན་ལས་གཞི་ཡིན་ན་རེད། གང་ལྟར་ཨི་རན་གི་ནས་མ་འོངས་པ་ད་རྡུལ་ཕྲན་མཚོན་ཆ་བཟོ་ཆོག་ཡ་མི་འདུག་དེ་ད་གང་ལ་སྐད་ཆ་བཤད་དེ་ཚོ་ག་ལ་གང་ལྟར་ད་ཅིག་གྲོས་བསྡུར་བྱས་ཡིན་པ་ཡང་དེ་འདྲའི་གང་ལྟར་ཕེབས། གསལ་བསྒྲགས་འདྲ་བོ་ད་ལྟ་ཁ་གསལ་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ད་ཨ་རི་དང་ནི་ཨི་རན་གཉིས་བར་གྱི་ཁ་བོ་ད་ཅིག་གྲོས་བསྡུར་བྱས་ཏེ་ཁ་ས་ཨ་རི་དང་ཨི་རན་གཉིས་བར་ལ་དྲག་རྒོལ་བྱས་ཏེ་ཏོག་ཙམ་གང་ལྟར་ད་ཅིག་ཉུང་རུ་འགྲོ་ཡོད་པ་ཡང་ཁོ་ཏོག་ཙམ་གང་ལྟར་ད་ལྟ་དེ་ཚོ་ལ་སྐབས་ཤིག་རིང་གང་ལྟར་མཚམས་བཞག་ཚར་ཡོད་བཟོ་འདྲ་ཅིག་རེད་བ། དེ་ནས་གང་ལྟར་ཨི་རན་དང་ཨ་རི་གཉིས་བར་གྱི་གང་ལྟར་དཀའ་རྙོག་དེ་ཏོག་ཙམ་ཤུགས་ཆུང་རུ་འགྲོ་གི་ཡོད་པ་ཡིན་ན་ཡང་ད་ལྟ་ཟེར་ལ་ད་ལྟ་ཧུ་ཐི་དང་ཨ་ནི་སའུ་ཏི་ཨ་རབ་གཉིས་བར་གྱི་ཨ་རབ་གཉིས་བར་གྱི་ཡང་གང་ད་རུང་གང་ལྟར་མུ་མཐུད་མུ་མཐུད་ཙམ་མ་ཏོག་ཙམ་གང་ལྟར་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཤིག་འདུག་ད་དེ་ཁ་སང་ད་དེ་ཁ་སང་ཚེས་ཕལ་ཆེར་དེ་རིང་ཟེར་དེ་རིང་ད་ལྟ་ཚེས་5་གི་ཉིན་ཚོ་ལ་ཨ་ནི་ཡང་ཧུ་ཐི་ངོས་ནས་འགོ་ནས་དེ་རེད་ད་སའུ་ཏི་གི་སྣུམ་དབོར་མཁན་གྱི་ཡང་དེ་རེད་གྲུ་གཟིངས་ཅིག་ལ་གཏོར་སྐྱོན་ཅིག་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་གྱི་གཏོར་སྐྱོན་དེ་རྦད་དེ་ཐེངས་མ་བརྒྱད་པ་འདྲ་བོ་ཅིག་རེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་སའུ་ཏི་དང་གང་ལྟར་ཧུ་ཐི་གཉིས་དཀའ་ངལ་ད་རུང་གང་ལྟར་ད་ཅིག་མུ་མཐུད་འགྲོ་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ཧུ་ཐི་ངོས་ནས་ཨ་ནི་སའུ་ཏི་དེ་རེད་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་བཏང་གི་རྒྱུ་མཚན་གཅིག་དེ་ག་རེ་ཟེར་ད་དེ་ད་ལྟ་ཁ་སང་དུ་ཧུ་ཐི་གིས་གསལ་བསྒྲགས་ག་རེ་བྱས་ཟེར་ན་ད་དེ་ཁོ་ཚོ་ངོས་ནས་ཨ་ནི་སའུ་ཏི་ཚོང་ལམ་ཚང་མ་བཀག་གི་ཡིན་ལབ་རེད་བ། ད་ཚོང་ལམ་བཀག་ཡ་ལ་ཤུལ་ལ་ད་སའུ་ཏི་གི་ཅ་ལག་དབོར་མཁན་གྱི་དང་སྣུམ་དབོར་མཁན་གྲུ་གཟིངས་ཚང་མ་ཁོ་ཚོ་བཏང་གི་མེད་ལབ། ད་ལྟ་ཨ་རིའི་མཚོ་དམག་གིས་ཨི་རན་གྱི་ཚོང་ལམ་བཀག་ན་ད་ཁོ་ཚོ་གིས་སའུ་ཏི་ཚོང་ལམ་བཀག་གི་ལབ་རེད། འོ་དེ་འདྲ་སོང་ཙང་ད་སའུ་ཏི་ག་ད་ཧུ་ཐི་བཀག་གི་ན་ག་ད་སའུ་ཏི་གྲུ་གཟིངས་དེ་འདྲ་ཅིག་འགྲོ་གི་ཡོད་དེ་རེད་ན་ག་ལ་ཤེས་བྱ་ནི་སའུ་ག་ད་ཧུ་ཐི་ངོས་ནས་ནི་སའུ་ཏི་གྲུ་གཟིངས་ཅིག་ལ་འགོ་ནས་ག་ལོ་ཡང་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ཨ་རི་དང་ཨི་རན་ཕན་ཚུན་གཉིས་བར་ལ་ད་ཅིག་དྲག་རྒོལ་བྱས། དེ་སྐབས་ཅིག་ལ་སྐབས་ཅིག་ཙམ་མ་ཡིན་པ་གང་ལྟར་ད་ཅིག་ཐེངས་མ་ག་ལ་གང་ཚོ་ཐེངས་མ་ག་ལ་གང་ཚོ་མང་པོ་འདྲ་བོ་ཅིག་མཚམས་བཞག་ཡིན་པ། ད་དེ་ཡང་དཔེར་ན་དང་པོ་ད་ཨ་རི་དང་ཨི་རན་གཉིས་བར་ལ་ཟླ་བ་2་ཙམ་རིང་ལ་དམག་མཚམས་བཞག་རོགས། དེ་ན་དེ་དམག་མཚམས་བཞག་ཚར་རེ་རྗེས་ནས་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཏོག་ཙམ་འུ་ཐུག་གི་ཡིན་ན་རེད། ཡང་ཏོག་ཙམ་ད་རླུང་འདྲ་ལངས་རྗེས་ཨི་རན་ལ་ཡང་དྲག་རྒོལ་བྱེད་ཅིག་འགོ་བཙུགས་ཀྱི་ཡོད། ཡང་དེ་དྲག་རྒོལ་བྱེད་འགོ་བཙུགས་ཚར་རེ་རྗེས་ནས་ཡང་ཡང་བསྐྱར་མཚམས་སུ་ར་ཅིག་བཞག་གི་ཡོད། འོ་ད་དེ་འདྲའི་གང་ལྟར་ཕར་འགྱུར་བ་མང་པོ་སླེབས་སྐབས་སུ་ད་དེའི་སྐབས་སུ་གླེང་སློང་བྱེད་མཁན་ཡིན་ན་རེད། ཡང་མིན་ན་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་གང་ལྟར་ཨ་རི་ལ་ཁོ་ད་ཅིག་མཚོན་ཆ་འདང་ངེས་ཤིག་མེད་པ་ཡིན་ན་རེད། ཡང་མིན་ན་མཚོན་ཆ་གི་ཐོག་ནས་གང་ལྟར་དཀའ་ངལ་སུ་རེ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ཕར་ད་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་དེ་གི་མཚོན་ཆ་དང་སྤྱིར་བཏང་ང་ཚོ་མཚོན་ཆ་དེ་འདྲ་གས་མ་ཡིན་པ་ད་དཔེར་ན་མཚོན་ཆ་བཀག་ཉར་གྱི་མ་ལག་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན། ཨ་ནི་དེ་ཙམ་མ་ཡིན་པ་འབེན་ཐད་ཀར་ལ་འཁེལ་ཐུབ་མཁན་གྱི་ད་མེ་ཤུགས་འཕུར་མདའ་རིགས་དེ་ཚོ་ལ་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་དེ་འདྲའི་གནས་ཚུལ་ཐོན་སོང་བ། ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་ཡིན་པ་གང་ལྟར་ད་དེ་གི་རྗེས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁོ་ཚོ་གིས་ནི་ད་དེ་བརྒྱུད་ནས་ཁས་ལེན་བྱེད་ཀྱི་མི་འདུག་དེ་རྩ་བ་ཉིད་བདེན་པ་མེད་བདེན་པ་མ་རེད་ཟེར། ང་ཚོ་ལ་དེ་འདྲའི་དཀའ་ངལ་རྩ་བ་ཉིད་ནས་མེད་ལབ་ཀྱི་འདུག་བ། ད་ཡིན་ན་དེ་འདྲ་ལབ་ཀྱི་ཡོད། ཡང་ད་ལྟ་ཁ་སང་ད་ཚེས་4་གི་ཉིན་ཚོ་ལ་ནི་ཡང་དེ་དང་འབྲེལ་བའི་ཐོག་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་འདི་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ད་གང་ལྟར་ད་ཟླ་བ་5་ཡི་གང་ལྟར་དམག་འཁྲུག་བྱུང་། དེ་དམག་འཁྲུག་ནང་ལ་ད་ལྟ་ཨ་རི་ངོས་ནས་ཨ་ནི་ད་ལྟ་ཕར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་ད་ང་ཚོ་མེ་ཤུགས་འཕུར་མདའ་ཨ་ནི་དམིགས་བསལ་གྱི་ད་དེ་གི་རིགས་དེ་ང་ཚོ་རྦད་དེ་འབེན་ཐད་ཀར་ལ་འཁེལ་མཁན་དེ་རེད་བ། དཔེར་ན་ཨ་རི་གི་མེ་ཤུགས་འཕུར་མདའ་ཡིན་ན་མིན་ན་ཨེག་ཁྲམ་ལབ་མཁན་ཅིག་ཡོད་བ། ད་དེ་ཡུཀ་རེན་ལ་བཏང་ཡིན་པ། ད་དེ་འདྲའི་རིགས་ཧང་སང་མང་པོ་བེད་སྤྱོད་བྱས་པ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་འབེན་ཐད་ཀར་རང་ལ་འཁེལ་མཁན་དེ་འདྲའི་གི་རིགས་གང་ལྟར་བརྒྱ་ཆ་80་ཙམ་ཞིག་གང་ལྟར་ད་བེད་སྤྱོད་བྱས་ཚར་ཤག་ལབ། ཨ་ནི་དེ་རྦད་དེ་གནས་ཚུལ་དེ་རེད། དེ་གང་ལྟར་བས་ད་གླེང་སློང་དང་རྦད་དེ་ད་ལྟ་གནས་ཚུལ་གང་ལྟར་ཆེ་ཁག་གསུམ་ཙམ་ཐོན་གྱི་འདུག་ཨ་ནི་ཁ་ཤས་ལ་ཅིག་ད་དེ་ད་ལྟ་ཨ་རིའི་གང་ལྟར་ད་དམག་དཔོན་དེ་འདྲ་ཁ་ཤས་ཀྱིས་དེ་འདྲའི་གི་སེམས་འཚབ་དང་དེ་འདྲའི་གང་ལྟར་སྐད་ཆ་བཤད་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཡང་ད་ལྟའི་ཆར་ད་ཨ་རི་ལ་གང་ལྟར་མཚོན་ཆ་གི་དཀའ་ངལ་འཕྲད་ཀྱི་གནས་སྟངས་རེད་ཤག་ད་རྡོག་རྡོག་བཤད་ན་གང་ལྟར་ད་ལན་ད་ལྟ་དཔེར་ན་ཨ་རི་དང་ཨི་རན་གཉིས་བར་གྱི་ད་ཟླ་བ་གཅིག་གི་དམག་འཁྲུག་ནང་ལ་ཨ་རི་ངོས་ནས་ད་ལྟ་ཨ་རི་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་པེ་ཊྲོ་ཊི་དེ་ཧང་སང་མང་པོ་བེད་སྤྱོད་ཅིག་བྱས་འདུག་བ། རེད་བ། ཨ་ནི་ད་ཁ་དེ་ཙམ་མ་ཡིན་པ་ད་ལྟའི་ཆར་ལ་ད་གནས་ཚུལ་སྐོར་ཅིག་སྐོར་ཞིབ་ཚགས་ཐོན་གྱི་སྐབས་སུ་དེ་ཐོན་པ་ལ་བརྟེན་བྱས་ད་ད་ལྟའི་ཆར་ལ་ཨེག་ཁྲོམ་དང་ཞེ་པོ་བེད་སྤྱོད་བྱས་ཡོད་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་དེ་ད་ང་ཚོ་དེ་ཡོད་ཁ་ཟེར་དེ། ཐོ་མ་སོགས་ལ་ཉེ་བ་ད་དེ་ཚོ་རིགས་དེ་ག་ད་བེད་སྤྱོད་ཞེ་པོ་བྱས་པ་དེ་ད་ད་ལྟའི་ཆར་ག་ད་དེ་འདྲའི་ག་ད་དཀའ་ངལ་འཕྲད་ཀྱི་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཨ་ནི་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ ད་ཁ་སང་དུ་ང་ཚོ་ད་ཁ་སང་ན་ནིང་རོ། ད་ན་ནིང་ད་ཨི་རན་ནང་ལ་ད་མི་མང་གི་ངོ་རྒོལ་ཞེ་པོ་གང་ད་བྱས་ལ་དེ་ད་ཐ་མ་དེ་ལ་ག་ད་ངོ་རྒོལ་དེ་ད་མཇུག་འགྲོ་སྒྲིལ་རོ། དེ་ནས་ངོ་རྒོལ་མཇུག་སྒྲིལ་ན་ག་ད་དེ་སྐབས་སུ་སེམས་འཚབ་ཅིག་ག་རེ་སླེབས་རེད་ཟེར། ད་དེ་ངོ་རྒོལ་བྱེད་སྐབས་སུ་མི་མང་མང་པོ་ཞེ་པོ་ཅིག་བཙོན་ཁང་བཅུག་ད་དེ་གི་བཙོན་ཁང་བཅུག་སྐབས་སུ་ཨི་རན་ངོས་ནས་རྦད་དེ་ཐད་ཀར་སྲོག་ཐོག་གཏོང་ཡས་ད་གང་ད་ཉེན་ཁ་དང་དེ་འདྲའི་གང་ད་བས་ད་སེམས་འཚབ་བྱེད་མཁན་མང་པོ་ཞེ་པོ་བྱུང་སོང་། ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་ངོས་ནས་ཕར་ད་ཨི་རན་ལ་དམག་རྒྱག་གི་རྒྱུ་མཚན་གཅིག་རྦད་དེ་སྲོག་ཐོག་བཏང་ཡས་དེ་འདྲའི་གང་ད་གནས་ཚུལ་དེ་ཡང་དེ་ཙམ་མ་ཡིན་པ་ད་སྲོག་ཐོག་བཏང་ཡས་ཚོ་བཀག་ཡས་ཆེད་དུ་དམག་དེ་རྒྱག་རོགས། ད་ཡང་དེ་འདྲའི་བཀག་ཡིན་ན་གང་ད་ད་དེ་འདྲའི་དམག་ག་རེ་མོ་ག་རེ་རྒྱག་པ་ཡིན་ན་གང་ད་ད་ལྟ་བར་དུ་གང་ད་ད་ངོ་རྒོལ་རྒྱག་པ་ནས་བཟུང་ནས་ད་ལྟ་བར་དུ་ཨ་ནི་ཨི་རན་ངོས་ནས་ངོ་རྒོལ་རྒྱག་མཁན་ནང་ནས་མི་56་དེ་ཁོང་ཚོ་གི་རྦད་དེ་སྲོག་ཐོག་བཏང་ཚར་ཤག་ལབ་རེད། ཨ་ནི་དེ་དཔེར་ན་སྲོག་ཐོག་བཏང་ལ་བརྟེན་བྱས་ད་ལྟའི་ཆར་རྒྱལ་སྤྱིའི་དེར་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིན་ན་རེད། དེ་འདྲའི་གང་ད་ཚོགས་པ་མང་པོ་ཞེ་པོ་ཅིག་དེའི་སྒང་ལ་ཨི་རན་ལ་ཕར་སྐྱོན་བརྗོད་དང་ད་ཅིག་ག་ལོ་ངོ་རྒོལ་ཞེ་པོ་བྱས་དེ་འདྲའི་གནས་སྟངས་ཅིག་རེད་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་སྔོན་མ་ད་དང་པོ་དེ་ལ་སྔོན་མ་ཁོ་རང་ད་ལྟ་སྔོན་མ་ཨི་རན་གྱི་ཕྱི་སྲིད་བཀའ་བློན་རེད། དེ་གི་རྗེས་ནས་ད་ལོ་ད་ལྟ་ཨི་རན་གྱི་དེ་རེད་ད་སྲིད་འཛིན་གཞོན་པ་ཆགས། དེ་ན་དེ་དཀྱིལ་མ་ནས་ག་ད་ཁོ་རང་རྩ་དགོངས་འདྲ་བོ་ཞིག་ཞུ་དགོས་བྱུང་རེད། འོ་ད་ད་དེ་ད་ལྟ་ཁོ་རང་མིང་ལ་ག་རེ་ཟེར་ན་ད་ལྟ་ག་རེ་ཇ་ཝ་ཛ་རིབ་འདྲ་ཞིག་ལབ་ཀྱི་རེད། ད་ཁོ་གི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཤར། ད་ཁོ་རང་ཏོག་ཙམ་དེ་རེད། ད་ང་ཚོ་ཏོག་ཙམ་ལྟ་བ་གུ་ཡངས་ང་ཡོད་རྒྱུ། ཨ་ནི་ཏོག་ཙམ་གང་ད་ཕ་ད་ཏོག་ཙམ་ཝེ་སི་ལ་ཡིན་ག་ད་ང་ཚོ་ནུབ་ཕྱོགས་ཚོ་ལ་ཏོག་ཙམ་ཉེ་བོ་རེད། ག་ད་ཕ་གི་ནང་ད་སློབ་སྦྱོང་བྱས་དེ་འདྲའི་མི་ཆགས། ད་ཁོ་གི་སྐད་ཆ་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་ངོས་ནས་ཡིན་གཅིག་མིན་གཅིག་ད་ཨ་རི་དང་ཨ་རི་མཉམ་དུ་འབྲེལ་གཏུག་བྱེད་ཡོད་རེད། ག་ད་འབྲེལ་གཏུག་བྱེད་སྐབས་སུ་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་དེ་རེ་བ་ཡོད། ཨ་ནི་དེ་ཙམ་མ་ཡིན་པ་ག་ད་ཨི་རན་ལ་རྦད་དེ་གྱོང་རག་ཡས་དེ་ཆུང་ང་ཡ་རེད། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཨི་རན་གྱི་དེ་ཏོག་ཙམ་ལྟ་བ་མཁྲེགས་སོང་ནས་འབྲེལ་གཏུག་རྩ་བ་ནས་བྱེད་ཀྱི་མེད་ལབ་ཀྱི་རེད། འོ་ད་དེ་ལ་ན་ག་ད་འབྲེལ་གཏུག་བྱས་ཏེ་ག་ད་ད་ལྟ་རང་གི་ངའི་གནས་སྟངས་ལ་གཞིགས་པའི་ག་ད་གལ་ཆེ་བོ་ཡིན་པའི་དེ་འདྲའི་ག་ད་ཁོ་རང་ཡང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ཚེས་ཕལ་ཆེར་ཁ་སང་ཡིན། ད་ཁ་སང་ད་ཚེས་4་གི་ཉིན་ཚོ་ལ་ཨ་ནི་ཡང་རྒྱ་གར་གྱི་དེར་ཡང་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཅིག་ད་ལྟ་མཚོ་དམར་པོ་ནང་ག་ད་ཡང་བསྟིམས་ཡོད་པའི་དེ་འདྲ་གནས་ཚུལ་དེ་ཡང་ཨ་ནི་ད་ལྟ་གྲུ་གཟིངས་བཏང་མཁན་ནང་ལ་ཡོད་མི་ཕལ་ཆེར་14་ད་ཉེན་སྐྱོབ་བྱས་ཚར་ཡོད། ད་ཉེན་སྐྱོབ་བྱས་ད་ཡང་ག་ད་འགོ་ནས་གྲུ་གཟིངས་དེ་ར་ཆུ་ནང་བསྟིམས་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོ་སོ་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།